ཞུ་ཡ་དང་བཅས་ནས་དེ་རིང་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་ཨ་ནི་ང་ཚོ་US་Tibet་Committee་དང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་གཉིས་ཀྱི་གོ་སྒྲིག་འོག་ལ་ཨ་ནི་ལས་འགུལ་ཞིག་སྤེལ་གྱི་ཡོད་རེད། ལས་འགུལ་དེ་ལ་ད་གནད་དོན་གཉིས་རང་གཉིས་ཡོད་རེད། གནད་དོན་དང་པོ་དེ་ངོ་རྒོལ་ཡིན། གནད་དོན་གཉིས་པ་དེ་འབོད་སྐུལ་ཡིན། ངོ་རྒོལ་དང་འབོད་སྐུལ། ངོ་རྒོལ་ག་རེ་བྱས་ན་ད་སང་ཉིན་སྤྱི་ཟླ་12པའི་ཚེས་10ཉིན་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་གྱི་ཨ་ནི་ཚོགས་ཆུང་ཅིག་ཏུ་འདེམས་སྒྲུག་བྱས་ཡོད་རེད། ཚོགས་ཆུང་དེ་གི་དུས་ཡུན་དེ་ལོ་3རེད་ཤག་2023ནས་27བར་དུ། ད་དེའི་ནང་ལོགས་ལ་རྒྱལ་ཁབ་15ཚོགས་ཆུང་ཞིག་གྲུབ་ཀྱི་འདུག་འདི་ལ་གཅིག་ནི་རྒྱ་ནག་ལངས་ཀྱི་འདུག་ཞེས་པ་སོང་ཙང་ནི་རྒྱ་ནག་དེའི་གི་ནང་ལོགས་ལ་ནི་ལངས་ཡག་གི་གནས་བབ་རྩ་བ་ནས་ཡོད་མ་རེད། འདི་ཡིན་པ་སོང་ཙང་ང་ཚོ་ངོ་རྒོལ་ཡོད། འགྲོ་བ་མིའི་གི་ཐོབ་ཐང་གི་ཚོགས་ཆུང་གི་ནང་ལ་ལངས་ཡག་ཆེད་དུ་ཨ་ནི་སོ་སོའི་གི་རྒྱལ་ཁབ་ནང་ལོགས་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་ཡག་པོ་ཞིག་དགོས་ཀྱི་ཡོད་རེད། ཡིན་ན་ཡང་གནས་སྟངས་ག་རེ་རེད་ལབ་ན། རྒྱ་མི་གིས་ད་ལྟ་བཙན་བཟུང་བྱས་བཞག་པའི་རྒྱལ་ཁབ་ལྔ་ཡོད་རེད། དེ་ནང་ནས་ད་བོད་དང་ཡུ་གུར་འདྲ་བོ་ཞིག་ཆ་བཞག་པ་ཡིན་ན། འཛམ་གླིང་གི་རང་དབང་ཁང་པ་Freedom House་གི་སྙན་ཐོའི་ནང་ལ་ག་རེ་བསྟན་ཡོད་ལབ་ན། སི་རི་ཡ་དང་གཅིག་པ་གཅིག་རྐྱང་། ད་ཚང་མ་གིས་སི་རི་ཡ་ཧ་གོ་གི་རེད། སི་རི་ཡ་གི་གནས་སྟངས་དང་གཅིག་པ་གཅིག་རྐྱང་ཡིན་པའི་དེ་འདྲའི་གི་སྙན་ཐོ་ཞིག་བཏོན་ཡོད་རེད། དེ་འདྲའི་གི་གནས་སྟངས་ཡོད་ཀྱོག་གི་རྒྱལ་ཁབ་གཅིག་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ག་རེ་ཟ། རང་དབང་གི་ཨ་ནི་Human Right འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་ནང་ལོགས་ལ་ནི་མཉམ་ཞུགས་བྱེད་ཡག་གི་ཐོབ་ཐང་ཡོད་པ་དེ་ལ་ང་ཚོ་ངོ་རྒོལ་བྱེད་ཀྱི་ཡོད། ཨ་ནི་འོས་ཤོག་བླུག་མཁན་གྱི་སང་ཉིན་རྒྱལ་ཁབ་ག་ཚོད་ཡོད་པ་ཡིན་ནའི་གཞན་པ་སུ་ལ་བླུག་ཡོད་ན་ང་ཚོ་དེ་ཞུ་ཡ་མེད། རྒྱ་ནག་ལ་མ་བླུག་རོགས་ཞེས་འབོད་སྐུལ་ཞུ་ཡ་ཡིན། ངོ་རྒོལ་དང་འབོད་སྐུལ་ཡིན། ལགས་སོ་ཁྱེད་ལ། དེ་རིང་ལས་འགུལ་གང་ཡོད། Dear friends, the Tibetan National Congress and USTC New York members, friends are all gathered here in front of the United Nations. We are protesting China's plan to join the Human Rights Council, and we are protesting this. This is a huge, huge insult to human rights in the world, and all of us, our Tibetans, are completely against it. So I want all Tibetans, all friends all over the world to rise up in protest against China's bid to get a seat in the United Nations Council for Human Rights. Thank you very much. No seat for China in Human Rights Council. དམིགས་བསལ་གྱིས་ད་རིང་འདིར་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་དང་ཨ་མདོ་མཛའ་འབྲེལ་ཚོགས་པ་གཉིས་ཀྱིས་གོ་སྒྲིག་གནང་སྟེ། ཨ་ནི་ད་རིང་ལས་འགུལ་དེ་གནད་ལ་འཁེལ་བ། ཨ་ནི་ཅིག་དོན་སྙིང་ལྡན་པ་འདྲ་བོ་ཅིག་བྱུང་ཤག་དེ་དངོས་གནས་ཁ་ཚ་དགོས་གཏུགས་ཀྱིས་ད་ཅིག་གོ་སྐབས་དམ་འཛིན་བྱས་ཟེར། ད་གོ་སྐབས་འདི་འདྲ་ལ་དམ་འཛིན་གནང་དགོས་ཀྱི་ཡོད་རེད། ང་རང་ཚོ་དཀའ་ངལ་དེ་འགྲོ་བ་མིའི་ཐོབ་ཐང་མེད་པ་དཀའ་ངལ་དེ་རེད། དེ་ཡིན་དུས་ད་རིང་འདིར་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་ཨ་ནི་འགོ་གཙོ་བ་ཚོ་ད་དེ་རིང་འདིར་ལོ་3རེ་ལ་ཨ་ནི་འདུག་སེ་ཚོགས་ཆེན་གྱི་ཚོགས་གནང་གི་ཡོད་རེད། འདིའི་ཐོག་ལ་ང་ཚོ་འོས་བབ་མི་འདུག་དམིགས་བསལ་གྱི་རྒྱ་ནག་དམར་པོའི་གཞུང་ལ་དེ་འོས་བབ་རྩ་བ་ཉིད་ནས་མི་འདུག་ད་མཐའ་གཅིག་ཏུ་ཨ་ནི་ཕྱིར་འཐེན་གནང་དགོས་ཀྱི་རེད། ལྷག་དོན་དུ་ཨ་ནི་ང་རང་ཚོ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ཚོགས་མི་ད་རྒྱལ་ཁབ་300ལྷག་ཙམ་ཡོད་རེད། འདི་ག་ཚང་མས་ཀྱི་མཐའ་གཅིག་ཏུ་ཨ་ནི་འོས་མ་བླུག་རོགས་གནང་། མཉམ་འབྲེལ་ག་ཚོད་རེད། རྒྱ་མི་དམར་པོའི་གཞུང་ལ་ཨ་ནི་མཐའ་གཅིག་ཏུ་ཨ་ནི་ང་ཚོའི་ངོ་རྒོལ་མཐའ་ཕྱིན་པ་ཡོད། ཨ་ནི་ཁོ་རང་ཚོ་འགྲོ་བ་མིའི་ཐོབ་ཐང་། སྨྲ་བརྗོད་ཀྱི་རང་དབང་། ཨ་ནི་ཅིག་འགྲོ་འདུག་གི་རང་དབང་། ཨ་ནི་གསར་འགོད་པའི་རང་དབང་། རང་དབང་ཚང་མ་མེད་པ་བྱས་བྱས་ད་ལྟ་བོད་ནང་ལ་གདུག་རྩུབ་མནར་གཅོད་མྱོང་བཞིན་པ་རེད། དེ་ཡིན་དུས་ཀ་ནི་ངེས་པར་དུ་ཨ་ནི་ང་རང་ཚོ་ག་ཚོད་རེད། འཛམ་གླིང་མི་མང་ད་གཉིད་སད་དགོས་ཀྱི་འདུག་རྒྱ་ནག་དམར་པོའི་གཞུང་དེ་དུས་ནམ་ཡང་ང་རང་ཚོ་གི་ཨ་ནི་གུ་ཡངས་བཏང་ཡ་མི་འདུག་ངེས་པར་དུ་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད། དེའི་ཆེད་དུ་ངོ་རྒོལ་ཆེད་དུ་ང་དེ་ས་གནས་དེ་ལ་འདྲ་པའི་བཅར་བ་ཡིན། ཐུགས་རྗེ་གནང་། ཨ་ནི་དེ་རིང་གི་ང་ཚོ་དེ་US Tibet Committee དང་ཨ་ནི་རྒྱལ་ཡོངས་རང་བཙན་ལྷན་ཚོགས་གཉིས་ཀྱི་ཨ་ནི་དེ་ལས་འགུལ་འདིའི་སྒང་ལ་ཨ་ནི་དེ་ལ་གི་མེ་སེ་ཇི་ཐུང་ཐུང་ཞིག We are here to plead to the member nations of the United Nations to not support Chinese membership in the Human Rights Council. Most of the members, today's UN members, are former colonies. So they should know the indignity of being colonized. And also, the United Nations is supposed to resolve problems, not create problems. And China is creating problems. And so I think China is not qualified to sit on a Security Council and exercise veto power to hinder all works of the United Nations. I think it is important for everybody to understand that China is destroying United Nations and it will fail like the League of Nations after the First World War. So I think it's everybody's responsibility, especially the colonial powers who have freed their colonies around the world. And the former colonies should also take the initiative to make sure that this is not something that they can tolerate and support. So we hope the United Nations member states will agree to it and not vote for China's membership in the council. ད་དེ་རིང་དེ་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྟེ་གནས་ཀྱི་མདུན་ཐང་ལ་ད་ང་ཚོ་དེ་བོད་པ་ཁག་ཅིག་འདུ་འཛོམས་བྱུང་བ་དང་། དེ་ཡང་ད་ལྟ་དེ་ནིའུ་ཡོག་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་གོ་སྒྲིག་གི་ཐོག་ནས་ང་ཚོ་དེ་རིང་འདིར་འཛོམས་བསྡད་ཡོད་རེད། ད་དེ་འཛོམས་དགོས་གཙོ་བོ་དེ་ད་ལྟ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དེ་སྤྱིར་བཏང་འགྲོ་བ་མི་ཡི་ད་ཐོབ་ཐང་དང་རང་དབང་གི་ཐོག་ལ་ད་རེ་བ་བརྒྱབ་བྱས་ནས་དེ་འདྲ་གི་འགན་འཁྲི་ཅིག་ཐོག་ནས་འཛམ་གླིང་དམག་ཆེན་དང་པོ་གཉིས་པ་བརྒྱུད་ཅིང་བཙུགས་ཡག་ཤོས་ཀྱི་ད་རྒྱལ་སྤྱིའི་གི་ལྟེ་གནས་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེ་གི་བཙུགས་པ་ནང་བཞིན་གྱི་གང་ལྟར་དོན་དག་འགྲུབ་མིན་ལ་མ་ལྟོས་པའི་ད་དུང་ཡང་འགྲོ་བ་མི་གི་རང་དབང་དང་ཚེ་སྲོག་གི་ཆེད་དུ་ད་འདིའི་སྡིངས་ཆ་འདི་ལ་རེ་བ་བརྒྱབ་བྱས་ནས་ཞུ་འབོད་མུ་མཐུད་ནས་བྱས་བསྡད་ཀྱི་ཡོད་རེད། དེ་བྱེད་དུས་དེའི་ཆ་ཤས་ནང་ལོགས་ལ་ང་ཚོ་ཡང་བོད་པ་ཚོ་ཡང་འགྲོ་བ་མི་གཅིག་ཡིན་པའི་ཆ་ནས་སོ་སོའི་རྒྱལ་ཁབ་ཀྱི་བདག་དབང་དང་རང་དབང་གི་ཆེད་དུ་ཞུ་འབོད་བྱེད་ཀྱི་ཡོད་རེད། ད་དེ་རིང་འདི་ང་ཚོ་འཛོམས་ཡག་དེ་ང་ཚོའི་རྒྱལ་ཁབ་ལ་བཙན་འཛུལ་བྱེད་མཁན་དགྲ་བོ་རྒྱ་ནག་གཞུང་དེ་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་ནང་ལོགས་ལ་ཡར་འཛུལ་ཡག་གི་འོས་བསྡུ་གི་རིམ་པ་ཅིག་ད་དེ་རིང་སང་ཉིན་ཡོང་གི་ཡོད་དུས། ད་དེའི་ལས་རིམ་གྱི་ནང་ལོགས་ལ་གང་ལྟར་ཆ་ཤས་ལེན་མཁན་གྱི་རྒྱལ་ཚོགས་ཀྱི་ཚོགས་མི་ཚོ་ལ་རྒྱ་ནག་ལ་དེའི་འོས་བབ་རྩ་བ་ཉིད་ནས་མེད་པ་གི་ད་བརྡ་ལན་གསལ་པོ་ཅིག་གཏོང་ཡ་དང་། དེ་ནས་རྒྱ་ནག་དེ་ད་འཛམ་བུ་གླིང་འདིའི་ནང་ལོགས་ལ་དུས་རབས་20་དང་21་པའི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་རྩིས་མེད་གཏོང་མཁན་ད་ཚབས་ཆེ་ཤོས་ཀྱི་ད་རྒྱལ་ཁབ་ཅིག་ཆགས་བསྡད་དུས། དེ་འདྲ་གི་རྒྱལ་ཁབ་ཀྱི་འགྲོ་བ་མི་ཡི་ཐོབ་ཐང་གི་ཚོགས་ཆུང་ནང་ལོགས་ལ་ཡར་སླེབས་ཡ་འདི་མཉམ་འབྲེལ་རྒྱལ་ཚོགས་ལ་དམའ་འབེབས་ཆགས་བསྡད་ཀྱི་ཡོད། འགྲོ་བ་མིའི་ཐོབ་ཐང་ལ་དམའ་འབེབས་དང་རྩིས་མེད་ཆགས་བསྡད་ཀྱི་ཡོད་དུས། དེ་འདྲའི་གི་ད་རྒྱལ་ཚོགས་ཀྱི་སྡིངས་ཆ་གལ་ཆེན་པོ་གི་སྡེ་ཚན་གལ་ཆེན་པོ་དེ་འདྲ་ཅིག་གི་ནང་ལོགས་ལ་རྒྱ་ནག་ཡར་ཡོང་ཡག་གི་འབད་བརྩོན་དང་ལམ་ཁ་ཅིག་ཡོད་པ་དེ་ད་འགྲོ་བ་མིའི་ཆག་སྒོ་ཅིག་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོ་ཚ་ཅིག་དང་ནག་ཉེས་ཅིག་ཆགས་ཀྱི་ཡོད་དུས། ད་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་འབྲེལ་ཡོད་ཚོགས་མི་ཚོ་གི་བསམ་བློ་ཡང་བསྐྱར་གཏོང་བའི་ཐོག་ནས་གང་ལྟར་རྒྱ་ནག་ད་ལྟ་དེ་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་ནང་ལོགས་ལ་འོས་བབ་རྩ་བ་ཉིད་ནས་མེད་པ། ཐོབ་ཐང་རྩ་བ་ཉིད་ནས་མེད་པ། དེ་མེད་པའི་གི་རྒྱུ་མཚན་དེ་ག་རེ་ལབ་ན། ད་བོད་དང་ལྷོ་སོག་དང་ཤར་ཏུར་ཀི་སི་ཐན་གཙོས་པའི་གི་གང་ལྟར་བདག་དབང་ཡོད་པའི་གི་རྒྱལ་ཁབ་མང་པོ་ཅིག་ལ་བཙན་འཛུལ་བཙན་གནོན་བྱས་པ་མ་ཟད། ད་ད་ལྟ་ལྷོ་ཤར་ཨེ་ཤེ་ཡ་གི་རྒྱུད་ལ་རྒྱ་ནག་གི་བཙན་འཛུལ་རྒྱ་སྐྱེད་མུ་མཐུད་བྱེད་བཞིན་པ། ད་ལྟའི་ནང་ལོགས་ལ་ད་ད་ལྟའི་སྐབས་ལ་འཛམ་བུ་གླིང་ནང་ལོགས་ལ་ཆ་བཞག་པ་ཡིན་ན། ད་ར་ཤི་ཡ་གི་ཡུ་ཀེ་རེན་ལ་བཙན་འཛུལ་བྱེད་ཀྱི་ཡོད་ན་འདྲ། ཉེ་བའི་ཆར་ལ་པ་ལི་སི་ཐན་གྱི་ད་གང་ལྟར་ག་རེ་ལབ་དགོས་རེད། ཨི་ཟི་རལ་ལ་བཙན་འཛུལ་དྲག་རྒོལ་བྱེད་ཀྱི་ཡོད་ན་འདྲ། དེ་ཚོ་ཚང་མ་གི་རྒྱབ་ལོགས་ལ་རྒྱ་ནག་ཡོད་བསྡད་པ། རྒྱ་ནག་གི་ཁེ་ཕན་དང་སྒེར་གཅོད་ཀྱི་ཁེ་ཕན་དང་འབྲེལ་བ་ཡོད་བསྡད་རྒྱུ་ཆགས་བསྡད་དུས། འཛམ་བུ་གླིང་འདིའི་ནང་ལོགས་ལ་ད་རྒྱ་ནག་འདི་གང་ལྟར་འགྲོ་བ་མིའི་ཐོབ་ཐང་འགྲོ་བ་མིའི་ཚེ་སྲོག་གི་དགྲ་བོ་ཅིག་ཆགས་བསྡད་དུས། ད་རྩ་བ་ཉིད་ནས་རྒྱལ་ཚོགས་ཀྱི་ཚོགས་མི། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་ནང་ལོགས་ལ་རྒྱ་ནག་ལ་འོས་བབ་རྩ་བ་ཉིད་ནས་མེད་བསྡད་པ་གི་ད་གནས་བབ་འདྲ་བོ་དེ་གསལ་སྟོན་བྱེད་ཡ་ཆེད་དུ་ང་ཚོ་དེ་རིང་འདིར་འཛོམས་ཡོད་རེད་དེ་ཞུ་གི་ཡོད། So today, U.S. Tibet Committee, Tibetan National Congress are here today in front of the UN. On behalf of USTC, I'm Wangchuk Shakaba, I'm the treasurer and board member. And today we're protesting against China's membership in the UN Human Rights Council, because China is the largest human rights violator in the entire world. China has oppressed the Tibetan people since its occupation of Tibet in 1949, 1950. China also oppresses the Uyghurs, the Mongolians in Inner Mongolia, Southern Mongolia, and now Hong Kong people. It oppresses their own people, the Falun Gong and the democracy activists. China has no moral grounds to be on a Human Rights Council. And we Tibetans and Tibet supporters are here today to oppose China's membership in the Human Rights Council. One of the main things that's going on now is China has been forcing Tibetan children, as many as 80% of Tibetan children are forced into colonial-style boarding schools where they are taught only in Chinese. They are taught to love only the Communist Party. There's no religion allowed in these boarding schools. They're not allowed to practice their Buddhism. They're not allowed to practice the Tibetan language or their Tibetan culture. It's the same kind of cultural genocide that occurred in Canada and the United States against the Native American Indians. Now China is doing against the Tibetan people, and many, many other crimes, political prisoners, torturing people, banning freedom of speech, banning freedom of religion. The list is endless, but those are the primary reasons why we must oppose China's Human Rights Council. And I hope that you will contact your representative in Congress and the president and tell them, say no to China. Thank you. དེ་ང་ཚོ་ད་ལྟ་ལས་འགུལ་སྤེལ་ས་ལ་ཉི་མ་ལྷ་མོ་ལགས། ཨ་ནི་ང་ཚོའི་ད་བོད་ནང་གི་དཔའ་བོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་ཀྱི་ཚ་མོ། ཨ་ནི་ལས་འགུལ་བ་ཉི་མ་ལྷ་མོ་ལགས། ག་རེ་ཟ་ལས་འགུལ་ལ་མཉམ་ཞུགས་བྱས་ཤག་ཨ་ནི་ཆེད་གནང་ཞུ་ཡ་དང་ཉི་མ་ལྷ་མོ་ལགས་ལ་ངས་དེ་རིང་དགོངས་ཚུལ་ཅིག་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ང་དེ་ལ་འོང་དགོས་གཙོ་བོ་དེ་ད་རེས་ཁོ་ཚོ་གི་དེ་ལས་འགུལ་ལ་གོ་སྒྲིག་བཟོ་དེ་གལ་ཆེན་པོ་རེད་བསམ་ནོ། དེ་ཕྱིར་ལ་ད་རེས་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ནང་ལ་འགྲོ་བ་མིའི་ཐོབ་ཐང་གི་ད་ཅི་ལ་སྣེ་ཁྲིད་མི་གི་འགོ་ཁྲིད་ད་རྒྱལ་ཁབ་15ནང་རྒྱལ་ཁབ་15སྐུ་ཚབ་བདམས་ཡོད་དུས་སྐབས་སུ་ལ། ད་དེ་རྒྱ་ནག་ནང་ལ་འཛམ་བུ་གླིང་གི་ཆེ་སྲིད་རེད། འགྲོ་བ་མིའི་ཐོབ་ཐང་སྡུག་ཤོས་དེ་ཡིན་དུས་སྐབས་སུ་ལ། ད་དེ་འདྲ་ཅིག་གི་ཚོགས་པ་ལ་ཅིག་ག་འདྲ་བྱས་ན་ཅི་ལ་དེ་འདྲ་ཅིག་གི་མི་ཅིག་ད་དེ་ལ་ལོང་ཡ་ལ་དཔེ་མ་སྲིད་ཡོད་གི་ད་ཅི་ལ་ཁྲམ་པ་དང་མགོ་བདེ་པོ་ལས་ཀ་ལས་དེ་འདྲ་ཡིན་དུས་དེ་ལ་ཡིན་གཅིག་མིན་གཅིག་ལ་སུ་ངོ་རྒོལ་བྱེད་གི་ཧང་སང་གལ་ཆེ་བར་དེའི་ནང་གི་དམིགས་བསལ་གྱི་འགྲོ་བ་མིའི་ཐོབ་ཐང་གི་ལས་ཀ་བྱེད་མི་ཡིན་ན་རེད། འགོ་ཁྲིད་ཡིན་ན་རེད། ད་མི་མང་གི་འགྲོ་བ་མིའི་ཐོབ་ཐང་ལ་གུས་ཞབས་བཟང་པོ་དང་བརྩི་མི་བྱས་ན་རྒྱ་ནག་ལ་ཁྱོན་ནས་ལོངས་སྤྱོད་རྒྱུ་ཡོད་མ་རེད། དེ་ལ་ཡིན་གཅིག་མིན་གཅིག་ངོ་རྒོལ་བྱེད་དགོས་རེད། སང་ཉིན་འོས་ཤོག་ཐོབ་ན་ཡིན་ན་མ་འོངས་པ་ཡིན་ན་སུ་ལ་ཅི་ལྟ་གི་ཡིན་གཅིག་མིན་གཅིག་ངོ་རྒོལ་བྱེད་དགོས་ཧང་སང་གལ་ཆེན་པོ་རེད། འགོ་ཁྲིད་ཡིན་ན་རེད། མི་སྒེར་གྱི་ཡིན་ན་རེད། འགྲོ་བ་མིའི་ཐོབ་ཐང་ད་ག་འདྲ་ཞིག་ཡོད་མེད་རྒྱ་ནག་ནང་ལ་ག་འདྲ་ཞིག་ཡོད་མེད་ཚང་མ་གི་མཁྱེན་གསལ་རེད་ཞུ་ཡ་ཡིན། དེ་གི་ངའི་བསམ་པ་ལ་གལ་ཆེན་པོ་ཞིག་རེད་བསམ་ན་ང་ད་སླེབས་ཡིན། ད་ལྟ་མུ་མཐུད་ནས་ང་ཚོ་དེ་ལས་འགུལ་དེ་སྤེལ་ཡ་རྒྱ་ནག་ནི་རྩ་ཉིད་དུ་མི་འགྱུར་ཡོད་མ་རེད་ཞུ་ཡ་ཡིན། ཨོ་བཀྲ་ཤིས་བདེ་ལེགས། ད་རེས་འདིར་ང་ཚོ་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐོག་ལ་ཡ་ཨ་ལས་བོད་རང་བཙན་རྒྱལ་ཡོངས་ལྷན་ཚོགས་དང་ཨ་ལས་ད་ལྟ་US ཀོ་མུ་ནི་ཊི་ཟེར་ནས་བོད་དེ་ད་ལྟ་དེ་ཨ་བོད་མཛའ་འབྲེལ་ཚོགས་པ་གཉིས་གོ་སྒྲིག་འོག་ལ་ཡ་ད་རེས་ཏ་རིག་9ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སྐོར་ལ་སྐད་འབོད་བྱེད་ཀྱི་ཡོད། དེ་དགོས་རྒྱུ་མཚན་ག་ཡིན་ཟེར་ན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ཚོགས་པ་ནང་ལོགས་ལ་ཡ་ཨ་ལས་རྒྱུན་ལས་འགུག་ཤུགས་ལོང་ཡ་དེ་ལ་ཡ་ཨ་ལས་རྒྱལ་ཁབ་མང་པོ་ཞིག་ལངས་དགོས་པ་རེད། དེའི་སྒང་ལ་རྒྱ་ནག་གུང་ཁྲན་ལངས་ཀྱི་འདུག་བ། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ད་རེས་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐོག་ལ་ཞུ་གཏུག་རྒྱག་དགོས་ཡ་གཙོ་བོ་དེ་གང་ཡིན་ཟེར་ན། ཨ་ལས་རྒྱ་ནག་གུང་ཁྲན་དེ་འགྲོ་བ་མིའི་ཐོབ་ཐང་ཚོགས་པ་ལ་ཡ་ཇུས་གཏོགས་བྱེད་ཡ་གི་ཐོབ་ཐང་ཁོ་རང་ཡོད་མ་རེད་ཟེར། གང་ཡིན་ཟེར་ན་བོད་ནང་ལོགས་ལ་ཡ་འགྲོ་བ་མིའི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད། ད་ག་ནང་བཞིན་སོག་པོ་རེད། ཤིན་ཅང་རེད། ད་ག་ནང་གང་ལྟར་རྒྱ་ནག་གུང་ཁྲན་དམར་ཤོག་འོག་ལ་ད་ལྟ་ཡོད་བསྡད་པའི་གི་མི་མང་ཡོངས་སུ་རྫོགས་པ་དེ་ལ་ཨ་ལས་གར་ཆགས་ཏེ་བཙོན་པ་ནང་བཞིན་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་འདི་ཨ་ལས་འགྲོ་བ་མིའི་ཐོབ་ཐང་ཚོགས་པ་སྐོར་ལྟ་མཁན་བྱས་ན་རྒྱ་ནག་གུང་ཁྲན་རྩ་བ་ཉིད་ནས་དེ་ནང་བླུགས་ནས་འགྲིག་གི་མ་རེད་ཟེར། ང་ཚོ་དེ་ལ་ཞུ་གཏུག་རྒྱག་དགོས་ཡ་གཙོ་བོ་དེ་དེ་དང་སྐད་འབོད་རྒྱག་ཡ་གཙོ་བོ་དེ་དེ་ཡིན་ཟེར་ཞུ་ཡ་ཡིན། གང་ཡིན་ཟེར་ན་རྒྱ་ནག་གུང་ཁྲན་གྱིས་ད་ལྟ་བར་དུ་ལ་ཡ་མི་སེར་ཁྲག་སྦྱོར་བྱེད་ཡ་དང་དངོས་གནས་གུང་ཁྲན་དམར་ཤོག་ཚོགས་པའི་གི་ལྟ་བ་གཞི་བཟུང་མ་གཏོགས་སུ་བྱས་པའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་དང་ད་ག་ནང་བཞིན་གྱི་ལྷག་པར་དུ་བོད་ནང་ལ་ཆ་བཞག་ན་བོད་ནང་ལ་གཞོན་སྐྱེས་མང་ཆེ་ཅིག་ད་ལྟ་རྒྱ་ནག་ལ་མར་ཁྲིད་འགྲོ་ནས་ཨ་ནི་རྒྱ་མི་རིགས་ཀྱི་སློབ་གསོ་སྤྲད་ཡ་དང་རྒྱ་མི་གུང་ཁྲན་བོད་མི་མང་དེ་མ་འོངས་པ་ལ་ཡ་རྒྱ་མི་བཟོ་ཡ་གི་དེ་འདྲ་ཞིག་བྱས་བསྡད་དགོས་རེད། དེ་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཡོངས་སུ་རྫོགས་པ་དང་འགལ་བསྡད་རེད། དེ་ཙམ་མ་ལ་ད་རེས་ང་ཚོ་དེ་ལ་ཡ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སྦུག་ལ་ཡོད་པའི་དྲང་བདེན་གྱི་རྒྱལ་ཁབ་ཡོངས་སུ་རྫོགས་པ་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་ཚོགས་པའི་གི་ལས་བྱེད་ཀྱི་ནང་ལ་ཡ་རྒྱ་ནག་གུང་ཁྲན་བླུགས་ནས་རྩ་བ་ཉིད་ནས་འགྲིག་གི་མ་རེད། མ་བླུགས་རོགས་ཟེར་ང་ཚོ་དེ་ཞུ་གཏུག་རྒྱག་པ་དེ་འདྲ་བཅར་བ་ཡིན་ཟེར་ཞུ་ཡ་ཡིན། ཨ་ནི་ང་ད་ལྟ་བོད་ས་གནས་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཚོགས་གཞོན་ཡིན་ཟེར་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་དེ་ས་གནས་ནིའུ་ཡོག་གི་མཉམ་འབྲེལ་རྒྱལ་ཚོགས་མདུན་ཐོག་ལ་འདུག་ངོ་རྒོལ་སྐད་འབོད་ལ་སླེབས་ཡོད་རེད། དེ་ལ་རྒྱུ་མཚན་གཉིས་ཆགས་བསྡད་ཡོད་རེད། དང་པོ་དེ་ལ་ང་ཚོ་གི་འབོད་སྐུལ་དེ་ག་རེ་རེད་ཟེར་ན། ཨ་ནི་གཅིག་དེ་རིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་ནང་ལ་ཡ་ཨ་ནི་རྒྱ་མི་དེ་རྩ་བ་ཉིད་ནས་བླུག་ཡ་མེད་པ། ཨ་ནི་མ་བླུག་རོགས་གྱིས་ལབ་ཡ་དེ་དང་། ངོ་རྒོལ་དེ་ད་འཛམ་གླིང་ ཆ་ཚང་གཅིག་གིས་ད་རྒྱ་མི་གིས་ག་རེ་བྱེད་ཀྱི་ཡོད་པ། ཨ་ནི་རྒྱ་མི་གི་དྲག་གནོན་འོག་ལ་ཡང་ལུང་པ་མང་པོ་ཅིག་གིས་མནར་གཅོད་མྱངས་བཞིན་པ་ཡིན་དུས་ཙམ་པ། དེ་འདྲའི་གི་རྒྱལ་ཁབ་ཅིག་དེ་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་ནང་ལ་ཡོང་ཡག་རྩ་བ་ཉིད་ནས་ཐོབ་ཐང་མེད་པར་གོ་སྐབས་རྩ་བ་ཉིད་ནས་ཡོང་མེད་ཡོང་ཡག་གི་གོ་སྐབས་མེད་སྤྲད་ཡག་གི་རྩ་བ་ཉིད་ནས་མེད་པ་དེ་ལ་འབོད་སྐུལ་དང་། ཨ་ནི་ཕ་གི་ནང་ལ་སང་ཉིན་ང་ཚོ་དེ་ལ་འོས་ཤོག་འགྲོ་གི་ཡོད་དུས་ཙམ་པ་དེ་ལ་རྩ་བ་ཉིད་ནས་བླུག་ཡག་མེད་པར་འབོད་སྐུལ་ཞུ་གི་ཡོད་ཞུ་ཡག་ཡིན། དེ་ཆེད་དུ་ང་ཚོ་དེ་བོད་མི་བོད་རིགས་སྤུན་ཟླ་སོ་སོ་རྒྱལ་ཁབ་དང་མི་རིགས་ལ་ཤ་ཚ་ཡོད་མཁན། ཨ་ནི་ཅིག་ཕྱིའི་རྒྱལ་ཁབ་ལ་ཡོད་ནས་སོ་སོ་གི་ནང་གི་གནས་སྟངས་ག་འདྲ་ཡིན་པ་ཡིན་ནའི། རྒྱལ་ཁབ་དང་མི་རིགས་སྒང་སླེབས་དུས་ཙམ་པ་དངོས་གནས་ཀྱི་སོ་སོ་གི་འགན་འཁྱེར་ནས་ཨ་ནི་དུས་ཚོད་གལ་ཆེན་པོ་དེ་འདྲའི་སྒང་ལ་ཨ་ནི་སོ་སོ་དེ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་ཨ་ནི་ངོ་རྒོལ་སྐད་འབོད། ཨ་ནི་རྒྱལ་ཡོངས་རང་བཙན་ལྷན་ཚོགས་དང་ཨ་བོད་མཛའ་གྲོགས་ཚོགས་པའི་ངོས་ནས་སྐད་འབོད་ལས་འགུལ་དེ་ལ་སྤེལ་བ་ནང་བཞིན་གྱི་ཨ་ནི་ང་ཚོས་དེ་འབོད་སྐུལ་དེ་དང་ཨ་ནི་ཅིག་ངོ་རྒོལ་མཉམ་འབྲེལ་བྱས་ནས་ཨ་ནི་ང་དེ་སླེབས་ཡོད་ཟེར་ཞུ་ཡ་ཡིན།